ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་CECCའམ་གྲོས་ཚོགས་འོག་མའི་རྒྱ་ནག་ཉམས་ཞིབ་ཁང་གིས་སྤྱི་ཟླ་6པའི་ཚེས་4ཉིན་མོ་དེ་རྒྱ་ནག་གཞུང་གིས་སྤྱི་ལོ་1989ལོའི་སློབ་ཕྲུག་ལས་འགུལ་ལ་དྲག་གནོན་བྱས་པའི་ཉིན་མོ་དང་བསྟུན། ཉན་ཞིབ་ཚོགས་པའི་ཐོག་ལ་ཚོགས་ཆུང་གི་ཚོགས་གཙོ་ཁྲིས་སི་མིད་ཀྱིས་དབུ་འབྱེད་གཏམ་བཤད་གནང་འདུག། སྤྱི་ལོ་1989ལོའི་6 པའི་4ཉིན་མོར་ཞི་བའི་ངོ་རྒོལ་ལ་རྒྱ་ནག་གཞུང་གིས་དྲག་པོ་དང་གདུག་རྩུབ་བྱས་ཏེ་འབུར་འཇོམས་བྱས་པ་རེད། འོན་ཀྱང་རང་དབང་དང་དམངས་གཙོ་ནི་ཀུན་ལ་ཁྱབ་པའི་རིན་ཐང་དང་རྩ་འཛིན་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཀྲའོ་ཧྥང་སུ་ནི། སྤྱི་ལོ་1989ལོར་པེ་ཅིང་གི་མང་གཙོའི་ལས་འགུལ་གྱི་འགོ་ཁྲིད་རེད། After 33 years, we are finally seeing the younger generation. དེང་སང་རྒྱ་རིགས་གཞོན་སྐྱེས་ཚོས་ལས་འགུལ་སྤེལ་བ་མཐོང་སྐབས་རང་ཉིད་ལ་སེམས་འགུལ་ཆེན་པོ་ཐེབས་པའི་སྐོར་བཤད་སོང་ལ། རྒྱ་ནག་དམར་པོའི་འོག་རྒྱ་ནག་སྤྱི་དང་ཡུ་གུར་མི་རིགས་རྣམས་ལ་གདུག་རྩུབ་ཕོག་བཞིན་པ། བོད་མི་བརྒྱ་ཕྲག་བརྒལ་བའི་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་བ་བཅས་ལས་རྒྱ་ནག་དམར་པོའི་དབང་སྒྱུར་ཇི་ཙམ་གདུག་རྩུབ་ཡོད་པ་སྒྲུབ་ཐུབ་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད། Would put Uyghurs in concentration camps, would force Tibetans into self-immolation, and would deprive Hong Kong of its freedom. རྒྱ་ནག་གཞུང་གིས་དོ་དམ་ལྟ་སྲུང་ཡོད་བཞིན་དུ་ཉར་ཚགས་དམ་པོ་བྱས་པ་89ལོའི་ངོ་རྒོལ་བ་རྨས་མར་བེད་སྤྱོད་བཏང་པའི་ཨ་ཅོ་ཞིག་དང་། རྒྱ་ནག་ལ་དམངས་གཙོ་དང་རང་དབང་དགོས་ཞེས་པའི་སྟོད་གོས་ཤིག་བཏོན་ཡོད་པ་རེད། 89ལོའི་པེ་ཅིང་གི་གནམ་བདེ་སྒོ་མོའི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གཞན་གཅིག་ནི། དེང་སང་ཝིར་ཇི་ནི་ཡ་རུ་གནས་སྡོད་བྱེད་མཁན་རྒྱ་རིགས་རྩོམ་པ་པོ་དང་ཡེ་ཤུ་ཆོས་ལུགས་རྗེས་འབྲང་པ་ཕོལ་རེད། Need the readiness of the citizens. ཁོང་གིས་ད་དུང་ཡིན་ན་ཡང་རྒྱ་ནག་མི་མང་དང་བོད་མི་མང་། ཡུ་གུར་བ་བཅས་ཚང་མས་རང་དབང་ཆེད་དུ་འཐབ་རྩོད་བྱེད་དགོས། དཔེར་ན་ཨ་རིའི་ནང་ལ་ཡང་རང་དབང་ནི་རྩོད་ནས་ཐོབ་པ་ལས་རིན་པ་མི་དགོས་པ་ཐོབ་རྒྱུ་མེད་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་སོང་། Chinese, Tibetans, every individual, even in America, freedom is never free. ཉམས་ཞིབ་ལ་བཀའ་མོལ་གནང་མཁན་ཁ་རིན་ཟེར་མཁན་གྱིས་རྒྱ་ནག་གཞུང་གིས་སྡིགས་སྐུལ་དང་ཉེན་ཁ་བཟོ་ཟིན་པར་བརྟེན་ངོ་གདོང་མི་བསྟན་པ་དང་མིང་རྫུན་མ་བཟོས་ནས་ཉན་ཞིབ་ཐོག་ལ་སྐད་ཆ་བཤད་ཡོད་པ་དེ་ནི་རྒྱ་ནག་གཞུང་གིས་ས་མཚམས་ལུང་མཚམས་བརྒལ་ནས་དྲག་གནོན་ཇི་ཙམ་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་སྲིད་པ་རེད། ཡང་ཨ་རིའི་གྲོས་ཚོགས་ཀྱི་མདུན་ལ། 6/4ཉིན་མོར་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་ཚོགས་གཙོ་ཟུར་པ་ཁེ་ཝིན་མེ་ཁ་ཐི་དབུས་པའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ལས་གྲུབ་པའི་རྒྱ་ནག་དམར་ཤོག་ཚོགས་པའི་ཆེད་དུ་གྲོས་ཚོགས་ཀྱི་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་ཚོགས་ཡོད་པ་རེད། And here we are, 35 years later. ལོ་ངོ་35སོང་བའི་རྗེས་སུ་ང་ཚོ་འདིར་འཛོམས་ཡོད། འཛམ་གླིང་ནང་ལ་མི་ཚོས་ཉིན་མོ་འདི་ག་འདྲ་ཞིག་བརྩི་བཞིན་ཡོད་པ་བལྟས་པའི་སྐབས་ལ། དེ་སྔོན་ཧོང་ཀོང་ལ་6/4ཉིན་མོར་གནམ་བདེ་སྒོ་མོར་ག་རེ་བྱུང་བའི་ཐད་ལ་དུས་དྲན་ཚོགས་ཀྱི་ཡོད་རེད། འོན་ཀྱང་དེང་སང་མེད་པ་ཆགས་ཡོད། དེ་རིང་མར་མེ་སྤར་བ་ང་ཚོས་མཐོང་གི་མ་རེད། འོན་ཀྱང་ད་དུང་ཡིན་ནའང་མར་མེ་དེ་སྔར་ལས་ཤུགས་ཆེ་བ་འབར་བཞིན་ཡོད་པ་ཁྱེད་ཚོས་མཁྱེན་པ་གནང་རོགས་ཅེས་གསུངས་ནས་གཏམ་བཤད་གནང་མཁན་རྣམས་རིམ་པས་ངོ་སྤྲོད་གནང་ཡོད་པ་རེད། རྒྱ་རིགས་དམངས་གཙོ་ལས་འགུལ་བ་ཝེ་ཅི་ཤན་གྱིས་སྡིངས་ཆ་དེའི་ཐོག་ནང་དོན་གཙོ་བོ་ནི་དུས་རབས་སྔོན་མའི་ནང་རྒྱ་ནག་ལ་ལས་འགུལ་ཆེན་པོ་གཉིས་བྱུང་པ་ནས་གཅིག་ནི་མའོ་ཡིས་མར་ཁེ་སི་བསམ་བློའི་སློབ་གསོའི་ཐོག་ནས་འཛམ་གླིང་ལ་ཤུགས་རྐྱེན་བཟོས་ཡོད། གཉིས་པ་ནི་སྤྱི་ལོ་1989ལོའི་གནམ་བདེ་སྒོ་མོར་རྒྱ་ནག་གི་སློབ་ཕྲུག་གི་ལས་འགུལ་གྱིས་འཛམ་བུ་གླིང་ལ་ཤུགས་རྐྱེན་བཟོས་ཡོད། མ་འོངས་པར་རྒྱ་ནག་ལ་ལས་འགུལ་འབྱུང་རྒྱུ་དང་དེ་ཡིས་རྒྱ་ནག་དམངས་གཙོར་འགྱུར་ཐུབ་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་འདུག། 我们相信，即将在中国发生的下一次运动。 ཡང་རྒྱ་ནག་གཞུང་ཚབ་ཁང་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་6/4དོན་རྐྱེན་སྐོར་གློག་འཕྲིན་བརྒྱུད་ནས་ལན་འདེབས་བྱས་དོན་ལ། རྒྱ་ནག་གཞུང་གིས་ཕྱི་ལོ་1980གྱ་གྲངས་ལོའི་ཆབ་སྲིད་ཟིང་ཆ་སྐོར་ལ་མཇུག་བསྡོམས་གསལ་པོ་བཟོས་ཟིན། འདས་པའི་ལོ་ངོ་75འི་རིང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པ་ནས་བཟུང་ཡར་རྒྱས་ཆེན་པོ་བྱུང་བ་ཁག་ལ་མི་མང་གི་རྒྱབ་སྐྱོར་ཐོབ་ནས་ལམ་ཡང་དག་པ་ཕྱིན་པ་གསལ་པོ་ཆགས་ཀྱི་ཡོད། རྒྱ་ནག་མི་མང་མུ་མཐུད་དུ་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་དུ་བསྐྱོད་རྒྱུ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ཁག་གཉིས་ཀྱིས་སྤྱི་ཟླ་6པའི་ཚེས་4ཉིན་མོ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེར་རྒྱ་ནག་གཞུང་གིས་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་པའི་ལོ་35འཁོར་བའི་དུས་དྲན་དེ་གསར་འགོད་གསལ་བསྒྲགས་དང་ཉན་ཞིབ་ཚོགས་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་རེད། གྲོས་ཚོགས་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བསོད་ནམས་གཡང་འཛོམས་ཡིན།